མི་རྒན་པ་འདི་ཚོ་སྙིང་རྗེ། སྔོན་མ་འདི་ལ་འཚོ་བ་སྐྱེལ་ད་བོད་ནས་ཁ་ཐུག་དང་པོ་འདི་ལ་སླེབས་དུས། བོད་ནས་སླེབས་དུས་ད་ང་ཚོ་གཞིས་ཆགས་ཀྱི་འདི་ཐོབ་ཡོད་ར། ས་ཆ་ཐོབ་དུས་མི་འདུག་ཨ་ནི་རྒྱ་གར་གཞུང་གིས་གནང་དུས། སོ་རི། རྒྱ་གར་གཞུང་གིས་གནང་དུས་ང་ཚོ་ས་ཆ་འདི་དངོས་གནས་དང་པོ་འདི་ལ། གཞིས་ཆགས་དང་པོ་འདི་ལ་ཆུ་ཞིག་འདུག་ཆུ་ཁེངས་ཀྱི་རོ། འདི་ནས་མར་ལུད་ཀྱི་རོ། འདི་ནས་ལུད་ཆུ་མི་འདུག་ང་ཚོ་ཀི་སུ་རི་ལང་ཀ་ཡོད། ང་ཚོ་ཀེམ་གཞན་པ་འབྱོར་འདི་ནས་སྐེ་སྤུ་རུ་གོ་གི་འདུག་བུ་ཡ་རབས་ལ་སབ་སི་ཀ་རའིབ་བྱེད་ཨ་ལོ། ཕ་མ་འགྲོ་ལོ། འོ་ནི་ཨིན་དྲི་སིན་ཚུར་ཤོག་ཨ་ནི་ཚང་མ་ཚང་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་གར་སླེབས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ད་ཁྱོད་ཚང་མ་ཆེད་དུ་ཅིག་འཇམ་དང་ཌི་སི་ཊབ་བྱེད་དགོས་མ་རེད། གཞན་པ་ཡང་བོ་རིང་ཡོད། བི་ལོག་བོ་རིང་བྱས་རེད་ཤག་ཨ་ནི་ངའི་ཅིག་གཟིགས་མོ་བ་ལྷན་རྒྱས་འདི་དཔེ་མང་པོ་སླེབས་ཤག་སྤྲེའུ་དེ་ཚོ་ཡང་ཤིང་ནགས་ཚང་མ་ལྟ་བསྡད་ཤག་ཡ་ད་དུས་ཚོད་མང་པོ་མ་འགོར་ག་འཇམ་ཅིག་བྱེད་ཆོག་མ་རེད། ག་འདྲ་སྐྱིད་པོ་འདུག་མཚོ་དོ། ཤི་སང་ཆེས་ཀྱི་སུ་གུ། མཚོ་དཔེ་གཏིང་རིང་པོ་རེད་ཨ། ནམ་རྒྱུན་འགྲོ་ན་ང་ཚོ་དེ་སྐྱིད་མ་དེ་འགྲོ་གི་རེད་ད། ད་རེས་ང་གཅིག་པུ་རོ། རྗེས་མ་ཁྱེད་རང་དེ་སེམས་ཁྲལ་བྱེད་དུ་རོ། ཡག་པོ་མི་འདུག་ཡ། པར་གེ་ཚ་བོ་འགྲོ་མཐོང་གི་འདུག་མི་དཀྱུས་མ་དེ་ཚོ་པར་གེ་ཚ་བོ་མཐོང་གི་རེད་ཡ། ང་རང་འགྲོ་ན་ཆུ་དཔེ་དགའ་བོ་ཡོད། ཨ་ནི་ཡ། ལྟ་ཡི་དེ་བྱེད་ངས་སྟོན་དགོས་རོ། གོ་ཌན་གོང་གི་མཚོ་འདི་ལ་ང་ཚོ་དེ་པིག་ནིག་བཏང་ས་དེ་འདི་རེད། དེ་ཁ་ལིག་རེད། པིག་ནིག་བཏང་འདྲ་ཕྱིན། ད་ལྟ་མཚོ་དཔེ་ཆེན་མཐོ་བོ་སླེབས་འདུག་རོ། ཉི་མ་འདི་ནས་ལང་ང་ཡོད་རེད་ད། ཕར་ཕྱོགས་ལ་སྤང་ཡོད་རེད་ཡ། འོན་ཏེ་ང་ཚོ་ཐུགས་སྤྲོ་སྤྲོ་བཏང་སྐྱིད་པོ་བསྡད་ས་ཡོད་རེད་ད། ཁ་ལ་འགྲོ་གི། ང་ཚོ་གླིང་ག་དང་མང་པོ་སླེབས་ཚར་དེ་ལ་ཡོད། ད་this time ད་ལྟ་ཆུ་ཡོད་དཔེ་མཐོ་བོ་ཞེ་པོ་ཆགས་ཤག་ཡ། ཨ་ནི་ང་ཚོ་དེ་ཕལ་ཆེར་གཞིས་ཆགས་ཀྱི་གཙང་པོ་བཏང་གི་ཟེར་བླུག་གི་ཟེར། འོ་ད་ནི། ད་དེ་ཆུ་རྒྱས་ཡིན་པ། Oh my god སྐྱིད་པོ་རུ་བྱུང་ཟེར། དེ་ཚོ་རྒྱབ་ཟིག་ཡོད་དེ། མཚོ་དོ། ད་པུ་ར་སིང་དེ་ཤི་ད། ཨ་ནི། གནམ་གཤིས་དཔེ་སྐྱིད་པོ་འདུག་ཡ། སྟབས་ལེགས་པོ་བྱས་ལ། ཨ་ནི། མཚོ་དཔེ་ཆེན་པོ་རེད་ད། ང་ཚོ་བན་དར་གཞིས་ཆགས་ཀྱི་གོ་ཌན་གའོང་ལེགས་རོ། ད་དེ་ལ་ད་ང་ཚོ་སྤྲོ་སྐྱིད་ལྟ་ས་ཡོད་ན་མེད་ན་གཅིག་རེད། ས་ཆ་གཅིག་ཡོད། གཟིགས་ད་རོ། ད་ཁོང་ཚོ་དེ་གཙང་པོ་ཆུ་གློད་དེ་ཞུ་རོ། ང་ཚོ་གཙང་པོ་འགྲོ་ས་དང་ཆ་ཚང་སྟོན་འོང་ཁྱོད་ཚོ་ལ་ཡོད། མཚོ་ཟེར་ཡོད་དེ། འདི་ནང་ལ་འདི་ཡོད་རེད་དེ། འདི་ནང་ལ་རྒྱ་གར་དེ་ཚོ་ཡོད། ད་ང་ཚོ་ད་ལྟ་སྦ་ཀོབ་ཕར་ཤར་ཡོད། སྦ་ཀོབ་ཕར་ཤར་དེ་ནས་སླེབས་རོ། འདི་ལ་གེ་སི་ཧའུ་སི་ཞིག་ཡོད་རེད་དེ། གེ་སི་ཧའུ་སི་མཐོང་གི་འདུག་དེ་ནང་ཡང་ཁོང་ཚོ་གཞུང་ལ་ང་ཚོ་འདི་ཆུ་བཀའ་དྲིན་ཞུ་རེད་ཡོད། འདི་ལ་བསྡད་ངེས་བསྡད་རོ་ཡིན་ན་ཡང་། ད་འདི་ནང་ལ་འདི་ང་ཚོ་གོ་ཌན་གའོང་གི་མཚོ་ནང་ལ་ཉ་ཡོད་རོ། ཉ་ཚང་མ་འཇུ་ཆེ་འདི་ལ་ཉ་བཙོང་སྐོར་དེ། वीडियो बना रहा है। मछली नहीं चाहिए मेरे को। मैं मछली नहीं खाता। नहीं, नहीं, नहीं। ད་དེ་ཁོང་ཚོ་འདི་ཌེམ་ཆུ་འདི་ལུས། སྲིད་དུ་རོ། སྒོ་ཆུ་མ་སི། དེ་ཤོ། ཨོ། འདི་བ་ལ་ད་འདི་ཡོད་རེད། ད་འདི་ང་ཚོ་གོ་ཌན་གའོང་ལེགས་དོ་ཌེམ་རེད། ཌེམ་ཡོད། ད་འདི་ནས་འདི་ནང་ལོགས་ནས་ཆུ་གློད་སྐོར་ལ་ས་ཁོང་ཚོ་གི། ཁྱོད་ཚོ་གཟིགས་དུ་རོ། ད་འདི་ནས་མར་འགྲོ་གི་རེད་ད། ཆུ་ཨ་མ་ཞིག་དོ་འདི་ནས་གློད་སྐོར་གོ་ཌན་གའོང་མཚོ་ཡོད། ད་འདི་ནས་ཁྱོད་ཚོ་གཟིགས་དུ་རོ་དེ། དོ། དེ། འདི་ནས་ཡང་འགྲོ་གི་རེད་ད། ང་ཚོ་གཞིས་ཆགས་དེ་བར་ང་ཆུ་རྒྱས་ཀྱི་འདུག་གཙང་པོ་ཅིག་ལ། འོ་སླེབས་ས་འདི་ནས་རེད་དེ། མཚོ་འདི་ནས་རེད་ད། སྒོ་ཚོད་བྱས་ལ། འདི་ཕྱོགས་ལ་ཉི་མ་ང་ཚོ་བོད་ནས་དང་པོ་སླེབས་དུས་མི་འདུག་བོད་པ་གཞིས་ཆགས་དང་ཤོས་སྡེ་བ་ཆགས་འདུག་གཞིས་ཆགས་ཆགས་ས། འོ་འདི་ཕྱོགས་ལ་རེད་ཤག་ཨ་ནི་ངོ་མ་འདི་མེད་ས་རེད་དེ། ད་ལྟ་འདི་ཟམ་པ་དེ་འདྲ་འགྲོ་བཟོས་འདུག་ཉི་མ་འདི་འདྲ་རྡོག་རྡོག་འགྲོ་ཞེ་པོ་མེད་ས་ར། མཚོ་ཁ་ཐུག་མིག་མདུན་ལ་མཚོ་མཐོང་གི་ཡོད་ས་རེད། ཉི་མ་དེ་ཚོ་ལ། ཨ་ནི་དེ་འདྲ་སོང་ཙང་མི་འདུག་རྒྱལ་བ་ཡིད་བཞིན་ནོར་བུ་གིས་དཔེ་སེམས་འཚབ་སྐྱེ་སྐོར་ལས་དང་ཁོང་ཡོང་། ངའི་བན་དར་གཞིས་ཆགས་མི་དེ་ཚོ་ཆུས་ཁྱེར་མེད་ན་ཆུས་ཁྱེར་མེད་ན་ལབ་ནས་རྒྱབ་བཤད། འོ་འདྲ་འགྲོ་རེད། གཟིགས་དུ་རོ་དེ། ཌེམ་ནས་ཆུ་ལུད་དུས་ག་འདྲ་འགྲོ་ཚ་བོ་ཚ་བོ་འདུག་ ངས་སྟོན་དུས་ཆུ་གོ་རེན་ངའོ་ཡ་ཁྱོད་ཚོ་སྤྲོ་རེད་ཡོ། ཁྱོད་ཚོ་གཟིགས་གཟིགས་བྱེད་ཡ་རོ། འདི་ནས་ཡར་འགྲོ་རོ། ད་ང་ཚོ་ཐུགས་སྤྲོ་བཏང་ས་རེད། ད་ས་ཆ་གཅིག་ཡོད། ད་ཕར་ཕྱོགས་ཕྱོགས་ད་ཆུ་རྦད་ཁོ་ར་ཁེངས་ནས་མི་འདུག་འདི་མི་འདུག་ད་རང་དབང་མི་འདུག་ལབ་ཡོད་རེད། ད་པར་ཊི་བཏང་ས་འགྲོ་ས་ཆ་ཁོ་ར་མི་འདུག་རོ་སྙོམས། མོ་རང་འགྲོ་ན་ད་གཟུགས་གདོང་པ་པུ་ར་འདི་ཡི་ག་བཏུམ་ཤར་ཁ་ཆེ་ན་ན། ང་ཚོ་འདི་གཞིས་ཆགས་ལ་ཉི་མ་དྲོད་ཞུ་ར། དྲོད་དཔེ་ཤུགས་ཆེན་པོ་ཡོད་རེད་ཡ། ཨ་ནི་ནག་རེ་ཞུ་རེད། ད་ནག་རེ་ཡ། འོང་འདི། ད་འདི་འདི་ནས་རེད་དེ། སྲིད་ད། འདི། དེ་ཚོ་མ་ཤིན་མཐོང་གི་འདུག་འདི། ད་འདི་ནས་ཌེམ་འདི་ཆུ་རུ་འདུག་པས་ཆུ་ཡོད། འདི་ཆུ་རིགས་རྒྱས་ཤིང་འདི། ཆུ་བཏང་དགོས་ད་འདི་ནས། འདི་འདི། འདི་ཡར་བཀྱག་གི་རོ། ཨ་ནི་ཆུ་འགྲོ་གི་རོ། ད་འདི་ཌེམ་མཐོང་ས་ཁྱོད་ཚོ། བན་དར་གཞིས་ཆགས་ཀྱི་ཌེམ། མཚོ་ཟེར་དུ་ད་ཁྱོད་ཚོ། ད་ལེ། མཐའ་ཡས་རྒྱ་མཚོ་ལ་ལས་སོ་ཆེ། སིན་ཝུའུ། རེད་འདུག་རེད་མི་འདུག་ད་ཅིག་མེད། ག་རེ་ཁྱིམ་ཐོག་འདུག་ཨ་ལེ་ལེ་ཧོ་མུམ་བའི་གི་འདི་ང་ཚོ་འདི་པར་བན་དར་ལ་སླེབས་ཀྱི་འགྲོ་འདུག་པོར་བན་དར་རེད་ཧ་རེད། འདི་ང་ཚོ་འདི་བ་ལ་ཉི་མ་ཆུ་མང་པོ་རྒྱག་མྱོང་འདི་ལ་ཡོད། འདི་ཡོད་ཏིས་རི་སྐི་ཡོད་འདི་ཌེམ་ཡོད་རོ། ཏིས་ཡར་སུ་ད་བེ་བེ། ད་འདི་ནས་འགྲོ་འདི་མཚོ་ཡོད། ད་འདི་ཕྱོགས་ལ་དེ་ཉི་མ་ང་ཚོ་གཞིས་ཆགས་ཡོད་ལ་སོ། འདི་ཕྱོགས་ལ་ཡོད། འདི་ཕྱོགས་ལ་ང་ཚོ་བན་དར་གཞིས་ཆགས། འདི་ཕྱོགས་ལ་འདི་དོ། མཚོ་དོ། པ་ར་ལ་འདི་ཡོད་མ་རེད་ལ་སོ། ང་ཚོ་ད་ལྟ་ལམ་ཁ་འགྲོ་ས་འདི། འདི་ཅིག་འདི་ལ་ཧ་ལས་རེད་ད། ས་མང་པོ་སྟེང་ཆེ་མི་འདུག་འདི་ཡོད་མ་རེད་འགྲོ་ཞིག་ལ་སུ་ཡ། སྐད་ཆ་གཙང་མ་ད་གོ་མ་སོང་ཡིན་ནས། ཨ་ཉམ། ཀའུ་ཀུ་གོ་ལ་ཨ་ལེ་ལེ་ཁོང་ཚོ་གི་འདི་ཚེ་འགྲོ་རྒྱག་རེད་ཡ། འདི་རེད་ཉ་ཨ་ཅེ་འདི་བླུག་རེད་ཁ་ལེ་རེད་འཇལ་ཡ། ཉ་འཇུ་གོ་རེད་འདི་ཚོ་ཡ་ཁྱེར་མཁན་འདི་ཚོ། ཉ་འཇུ་ཆེ། ད་འདི་ནས་ཁ་ཐུག་འགྲོ་ར་ང་ཚོ་འདི་ཨེ་ཁོ་པོའིན་ཊི་ལི་རེད་ཡ། དེ་ནས་ཁ་ཐུག་འགྲོ་ར། སྐེ་བརྡབ་ཅིག་ཚུར་སླེབས་ས་ཅིག་ཡོད། འོན་ཏེ་ས་ཆ་དེ་ལིག་རེད། ད་ཁྱེད་ཚོ་གཟིགས་ད། ད་ཉི་མ་ང་ཚོ་བན་དར་གཞིས་ཆགས་འདིར་ད། ད་ད་ལྟ་འདིར་ལ་སུ་གང་ཅིག་ཡོད་མ་རེད། ད་ག་ལེ་རེད། ད་རྦད་ཁོ་ར་ནགས་ཚལ་རང་རེད། ད་ནགས་རང་རེད། གཟིགས་ཀྱི་འདུག་ཁྱེད་ཚོ་བན་དར་སླེབས་ན་ཡོད་རེད། ད་ཡང་འཁྱམ་ས་ཡོད་ན་མེད་ན་གཙོ་བོ་གཅིག་འདི་རེད་ད། གོ་ཌན་གའོན་མཚོ་གཟིགས་དོ། མཚོ་མཐོང་ཚར་རྗེས་ལ་མི་འདོད་ཚང་མ་དྲན་པ་བརྗེད་ཀྱི་རེད་ད། གཞིས་ཆགས་ནང་བསྡད་དུས་མགོ་འགྲོ་ན། ཚ་བ་འགྲོ་འབར་ཉོབ་ཏོ་འགྲོ་ཆགས་བྱེད་དུས་ཡ། ཁ་ཐུག་སྦག་སྦག་བཏོན་མོ་ཊ་བཏོན། ཁ་ཐུག་འདིར་སླེབས། འདིར་སླེབས་དུས་རོ། ཨ་ནི། དཀའ་ངལ་སྡུག་བསྔལ་ཡོད་ཆ་ཚ་དྲན་པ་བརྗེད་ཀྱི་རེད། ད་དེ་སྲིད་དུ་དེ་ང་ཚོ་ཀེམ་འདིར་ད་ཉི་མ། ངེད་ཀྱི་ཏག་ཏག་འགྲིག་གི་ཡོད་མེད་ཧ་མ་སོང་། ང་ཚོ་ད་བསྡད་མྱོང་ཡོད་མ་རོ། མི་རྒན་པ་འདི་ཚོ་སྙིང་རྗེ། ཉི་མ་འདི་ལ་འཚོ་བ་སྐྱེལ་ད་བོད་ནས་ཁ་ཐུག་དང་པོ་འདི་ལ་སླེབས་དུས། བོད་ནས་སླེབས་དུས་ད་ང་ཚོ་གཞིས་ཆགས་ཀྱི་འདི་ཐོབ་ཡོད་ར། ས་ཆ་ཐོབ་དུས་མི་འདུག་ཨ་ནི་རྒྱ་གར་གཞུང་གིས་གནང་དུས་སོ་རེ། རྒྱ་གར་གཞུང་གིས་གནང་དུས་ང་ཚོ་ས་ཆ་འདི་དངོས་གནས་དང་པོ་འདི་ལ། གཞིས་ཆགས་དང་པོ་འདི་ལ་ཆགས་འདུག་ཆགས་ས་འདི་ལ་ཆེ། འདི་ནས་དེ་མཚོ་ད་ག་རང་ཉེ་ཁྱོད་ཚོ་ལ་སོ། འགྲོ་བར་ད་གོམ་པ་རྒྱག་ཐག་རིང་སེ་འགྲོ་བར་ད། ང་ཚོ་ད་ས་ཕ་ནས་སླེབས་ཏེ། ཕ་ནས་སླེབས་བྱེད་ར་ང་ཆུ་རྒྱག་ས་དེ་ཕར་མཐོང་གི་འདུག་དེ་ལའིཊ་ཧའུ་སི་ཆུང་ཆུང་མཐོང་གི་འདུག་དེ། དེ་ཆུ་འདི་རེད་ད་འདི་ཡ། འདི་ནང་ལོགས་ག་རེ་ཡིན་ཧ་མ་སོང་། འོ་འདི་ལའིཊ་ཧའུ་སི་མཐོང་གི་འདུག་འདི་ནས་མ། ང་ཆུ་རྒྱག་ས་འོ་འདིར་ང་ཆུ་རྒྱག་ས་ནས་ཕྱིན་ད་ང་འདུག་སེ་ནས་སླེབས་བར་ད། ཁྱོད་ཚོ་ཟེར། ད་དེ་ངས་ལབ་ཚར་ཡིན་རོ། ང་ཚོ་གཞིས་ཆགས་འདི་དང་ཤོས་དེ་ལ་ཆགས་ཆེ་ད། དཔེ་ཐག་རིང་པོ་ཆགས་རེད་ང་ཚོ་ཡ། དེ་ནས་ཀི་ལོ་མི་ཊར་ག་ཚོད་འགྲོ་བར་ད། ཀི་ལོ་མི་ཊར་དྲུག་བདུན་འགྲོ་བར་ད། དྲུག་བདུན་འགྲོ་ནས་འདི་སླེབས་རེད། གཞིས་ཆགས་གཅིག་སླེབས་རེད། ཀེམ་གཅིག་སླེབས་རེད། ཡ་དེ་ནས་ཡར་འགྲོ་ར་ཨ་ནི་ང་ཚོ་ཀེམ་ཡོད། ཀེམ་ཤོད་དང་ཀེམ་སྟོད་ལེན་ཡོད། ཨོ། འདི་ལྟ་ཡོད་རེད་ད། ང་ཚོ་བན་དར་གཞིས་ཆགས་ཀེམ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་གཞིས་ཆགས་ལབ་ན་དཔེ་ཞེ་དྲག་གི་ཆུང་ཆུང་རེད་རོ། འདི་འདུག་རེད། ཐབ་ཆུང་ཆུང་མེ་ཚ་པོ་ལེགས་རོ། ཟེར་དུ་རོ། ད་འདི་ང་ཆུང་ཆུང་དུས་ནས་ཁོ་ར་གཅིག་དམིགས་ཡུལ་འགྲོ་ལོ་ར་གཉིད་ལམ་འགྲོ་ཆེན་པོ་ཡོད་དེ་ལ་ཡོད། རྗེས་མ་འདི་དེ་ལ་འདི་བཙུགས་ན་ཡག་པོ་ཡོད་རེད་འགྲོ་ཡོད། རྒྱ་གར་གྱི་ད་རི་ཟོར་འགྲོ་ཡོད་དེ་ཨའི་ལན་ཅིག་དོ། ཨའི་ལན་ཐོག་ར་ང་རང་ར་མིག་ན་གསེར་དང་དངུལ་དང་ཚང་མ་མཐོང་གི་ཡོད་ཡོད། ད་ཧང་མ་ས་ཅི་ཉི་མ་ཉི་མ་སྐྱེ་བ་གཏེར་སྟོན་པ་འགྲོ་མ་ར་ལས་བྱ། འོ་འདི་འདི་གཞིས་ཆགས་འདི་མཐོང་ས་ད། ང་ཚོ་གཞིས་ཆགས་ཆགས་ས་ས་ཆ་འདི་རེད་དེ། མཐོང་ད་གི་ཇང་གལ་རུ་ད་ལྟ་བེད་ཁོར་ནང་རེད་དོ། ཨེ་འདྲ་འགྲོ་ད་ང་ཨེ་འདྲ་དྲན་གི་ཡོད་འདི་ནས་མི་འདོད། ཨ་ནི་རོ་ཊུ་རི་སི་སི་པོཊ་ཚོ་ཡོད་ཡོད་ལེན་ཧོང་རོ་ཡ། རྒྱ་གར་གཞུང་ལ་པེ་ཤ་ནི་ཡོད་རེད་རོ། ད་ངེད་ཀྱིས་མང་པོ་ལབ་ཡིན་རོ། ད་སྡེ་བ་ལ་དེ་ཨིན་ཅར་ཇི་དེ་ངེད་དེ་ཚོ་ལ་ཡོད། ཁོང་ཚོ་གིས་ཧོ་ཧོ་ཧོ་ལབ་འདུག་ར། ཁོང་ཚོ་ཡང་ངའི་སྐད་ཆ་སི་རི་ཡས་ལེན་གྱི་མི་གི་རོ། བཟོ་ན་ཁོ་རང་ཚོ་ཁེ་བཟང་རེད་མ་རེད། འདིར་ཊུ་རི་སི་མང་པོ་སླེབས་ཀྱི་རེད། ས་ཆ་ཡིན་མདོག་ཁ་པོ་ཆགས་ཀྱི་རེད། ཡ། མ་ཆགས་ན་ཡང་ཁྱད་པར་ཡོད་མ། ག་ཅི་ལབ་ན། ས་ཆ་གཙང་མ་འདུག་ར་ཡ། འདི་གཙང་མ་འདུག་ར། ད་གཙང་མ་ཁོར་ཡུག་སྲུང་སྐྱོབ་ད། ར་ང་ཚོ་ལག་པ་ར་མ་ཤི་ནས། སུ་གི་ཨིན་ཅར་ཇི་ག་ལུས་ན་འོ་འདི་ལག་པ་ར། ད་ང་ཚོ་ག་བ་འགྲོ་ལབ་ན། ཨེ་ཀོ་པོའིན་ཊི། ཉི་མ་ང་ཚོ་ཆུང་ཆུང་འདི་ལ་འདི་མང་པོ་ཆེ་རེད། ག་ལེ་རེད། འདི་བ་ལ་ང་ཚོ་གླིང་ག་དང་ག་མང་པོ་སླེབས་ས་རེད། ཆུང་ཆུང་མ་རེད། ད་ཡང་ཆེན་པོ་ཆགས་དུས་ང་ཚོ་འདི་བ་ལ་ཡ། ཡ། ང་ཚོ་མི་རྒན་པ་འདི་ཚོ་ཡ། མཉམ་དུ་འདི་ལ་ཆ་ལ་གླིང་ག་དང་ག་མང་པོ་སླེབས། འདི་དེ་སི་པོཊ་འདི་ནང་ལོགས་ལ་ཡ། ས་ཆ་སྐྱིད་པོ་ཡོད་རེད་ད། བན་དར་ཤི་ཆ་མི་ད་ཕྱི་རྒྱལ་ཁག་དེ་དེ་བ་ནས་ལྟ་གི་ཡོད་ན་ཡང་དྲན་གྱི་ཡོད་ཀྱི་རེད། ས་ཆ་དེ་དེ། ང་ཚོ་པིག་ནིག་སི་པོཊ་ར་དེ། པིག་ནིག་གི་སི་པོཊ་གཙོ་བོ་གཅིག་དེ་ལ་ཆགས་བསྡད་ཡོད་རེད་ད། ཇི་མི་ཇི་ར་ཧ་ཅུ་སྒོ་ནས་ཡོད་དེ། ལམ་ཁ་ཅིག་ཡོད་རེད་དེ། ཡར་འཛེག་ས་ལམ་ཁ་ཡོད། དེ་ང་ཚོ་སླེབས་མེད། ང་ཚོ་སྦག་སྦག་དེ་ཕར་བཞག་ཡིན་པ། དེ་བ་དེ་སེམས་ཅན་མང་པོ་ཡོད་རུང་དེ་ཡོད། དེ་ནགས་ཚལ་མང་པོ་འདུག་འདི་ནགས་ཚལ་ནང་ང་ཚོ་དེ་ལ་སྟག་དང་གཟིག་དེ་ཚོ་དཔེ་མང་པོ་ཡོད་རེད་ད། ཨ་ནི་ཆར་དུས་དུ་ཁ་ཅིག་ལོག་ཡོད་བེ་བེ། ཇི་མི་ཆི་རེད། ཆར་དུས་དུ་འདི་བྱེད་དེ་ཆུ་ཞིག་ཏོ། ཆུ་ཁེངས་ཀྱི་རོ། དེ་ནས་མར་ལུད་ཀྱི་རོ། དེ་ནས་ལུད་ཆུ་མི་འདུག་ང་ཚོ་ཀི་སུ་རི་ལམ་ཁ་ཡོད། ང་ཚོ་ཀེམ་གཞན་པ་འབྱོར་དེ་ནས་སྐེ་པུ་རོ་གོ་བུར་དུ་ཆུ་ཅིག་ཡ་ཆ་ཚང་གོ་བུར། ཆུ་དེ་ནས་ལུད་རྒྱུ་ཡོད་ཆོག་དེ་ནས་འདི། ཨ་ནི་གི་ཆུ་ལོག་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་རེད། དེ་གི་མཚམས་མཚམས་ཡོད་འོང་དེ། ཉི་མ་སྐྱབས་མགོན་རིན་པོ་ཆེ་དཔེ་སེམས་ཐུགས་ཁྲལ་གནང་སྐོར་ལ་ཡོད་དོ་སྐྱབས་ཤིག་ང་ཚོ་དེ་གཞིས་ཆགས་སྡེ་བ་ལ་ཆགས་བསྡད་ས་ཕལ་ཆེར། ང་ཏན་ཏན་ལབ་ཐུབ་མི་འདུག་ཡ། དེ་ལ་མི་རྒན་པ་ལ་སྐད་ཆ་དྲིས་བྱས་ཉན། རོ། ཡག་པོ་ཅིག་ཤོག་ཉན། སྡེ་བ་ལ་ཡིན་ཡ་ས་ཕ་ཕ་ནི་མ་ཡིན་ཧ་གོ་མེད་རོ། མི་སྲིད་ད། དེ་ཡོད་རེད་ད། ད་འདི་ན་ལ་ཡང་བང་ག་ལིའི་མི་དེ་ཚོ་མང་པོ་སླེབས་རེད་ད། ངས་འཇུག་ག་འགྲོ་ཡ། ད་དེ་ང་ཚོ་དེ་ཡང་། ཡོད་རེད་ད། ཡང་ང་ཚོ་གཅིག་ག་ལོར་ད། ཐུགས་སྤྲོ་བཏང་ས་གཅིག་ཡང་འདི་ནས་མར་ཞེས་ཡོད། ཡར་འགྲོ། ཉི་མ་ཆུ་དེ། ཉི་མ་ཆུ་ཉུང་ཉུང་རེད་ད། ད་ལྟ་དུས་ཚོད་འདི་ལ་ཡང་ཆུ་དཔེ་མང་པོ་ཡོད། ཁེངས་བསྡད་ཀྱི་འགྲོ་ཡ། ཆུ་ལུད་བསྡད་ཀྱི་འགྲོ་ཡ། འདི་འགྲོ་རེད་ཤག་ད་དེ་ཨེ་ཀོ་པོའིན་ཊི་སླེབས་འགྲོ་འདུག་རོ། ཁྱེད་ཚོ་གཟིགས་ཡ་ལོ། ངེད་ཀྱི་སྐད་ཅིག་རྒྱག་གི་རོ། སྐད་དེ་ཚུར་བརྡབ་ཆེ་སླེབས་རེད་ད། ཨ་ནི་ད་ལྟ་རྒྱ་གར་ཊུ་རི་སི་གསུམ་སླེབས་ཤག་ཁོང་ཚོ་ཐག་རིང་པོ་ནས་སླེབས། ཟེར་ཡ། དེ་ནས་འགྲོ་ར་ཀི་སུ་རི་ལས་ས་ཆ་དེ་ལས་རེད་ཡ། ཆུ་དཔེ་ཞེ་ན་སོང་རེད་ད། ཆར་དུས་ག་དུ་ལུས་རེད་ད། དེ་མཚམས་མཚམས་ཡ། ཚེ་གེགས་ར་ངས་སྟོན། ད་ང་ཚོ་ས་ཕ་ཕ་ནས་སླེབས་རེད་ད། དེ་ནས་ལུས་རེད་ད། དེ་དེ། ང་ཚོ་ཆུ་བརྒལ་བསྡད་འདུག་ར། ཨོ་ལོ་མ་ཤི་ལི་པ་ཀ་ར་ན། ད་དེ་ལ་ཨེ་ཀོ་པོའིན་ཊི་ད་སྐད་རྒྱག་ད། ཨོམ། ཨ། ཧོང་། བཛྲ། གུ་རུ། པདྨ། སིདྡྷི། ཧཱུྃ། ཨོམ། ཨ། ཧཱུྃ། བཛྲ། གུ་རུ། པདྨ། སིདྡྷི། ཧཱུྃ། ཨོམ། ཨ། ཧཱུྃ། བཛྲ། གུ་རུ། པདྨ། སིདྡྷི། ཧཱུྃ། བོད་རྒྱལ་ལོ། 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 གཟིགས་ས་ཀུན་ཚོ་དེ་ཨེ་ཀོ་པོའིན་ཊི། ཁྱོད་སྐད་རུ་རྒྱལ་མེད་བི་བེ། ཨ་ནི་ད་འདི་འདྲ་རེད་ད། ཁྱོད་ཚོར་ལྟོས་ཡོད་རོ། ད་ང་ཚོ་བན་དར་གཞིས་ཆགས་ཀྱི་འཁྱམ་ས་གཅིག་གོ་ཊན་གའོང་ལས་བཟོ་ར། གོ་ཊན་གའོང་ལས་ར་འོང་དེ་རེད། ཨ་ནི་བརྙན་ཐུང་ཡག་པོ་བྱུང་ཡོད་ན་ཁྱོད་ཚོ་ཡ་ལའིཀ་ཤེར་སབ་སི་ཀ་རའིབ་ངེས་པར་བྱེད་རོགས་གྱིས། གཟིགས་དུ་ར་ད་ཉེ། ཨོམ། མ་ཎི། པདྨེ། ཧཱུྃ། ཨོམ། མ་ཎི། པདྨེ། ཧཱུྃ། ཨོམ། མ་ཎི། པདྨེ། ཧཱུྃ། བུ་ཡ་རབས་ལ་སབ་སི་ཀ་རའིབ་བྱེད་ཨ་ལོ། སྐུ་མཁྱེན། སྐུ་མཁྱེན། ཨ་ཡོ་ད་ཁྱེད་ཚོ་ལྟོས་རོགས། ད་འདི་ཨེ་ཀོ་པོའིན་ཊི་ལྟོས་རོགས་ཁྱེད་ཚོ་ལ་ནི། ང་ཚོ་གི་ད་གོ་ཊན་གའོང་གི་ཚོགས་དེ་ཚང་མ་ལྟོས་རོགས། ཨོ་ད་ང་ཚོ་འདི་ནས་ད་ནང་ལོག་འགྲོ་ཡིན་རོགས། ལམ་ཁ་དཀྱིལ་མ་ལ་འདི་ཁར་ས། ཚེ་ཡོད་ཚེ། ཚེ་བཀོག་ཡོད་ས་ར་འཇིགས་མེད་ཆོས་སྒྲོན་གྱི་ཨ་ནི་ཚེ་ཅིག་ཡོད་རེད། འོན་ཏེ་ཚུར་ཕར་ལྐོག་ས་སླེབས་སྟོན་གོ། ད་གི་དེ་བྱས་ཨ་ནི། ཨོ་ས་དེ་ང་ཆུ་གི་ས་འདི་ནས་མར། འདི་ནས་ཡང་འདི་ནས་མར་འགྲོ་སོ། ཨ་ནི། ཟེར་དེ་ད་འདི་ནས་ག་འདྲ་སྐྱིད་པོ་མཐོང་འདུག་རོ། དེ་ནས་རེད། ཟེར་ཡ་ལ། མགྱོགས་པོ་འགྲོ། དེ་ཚོ་མོ་མ་ཁ་བའི་གང་། དེ། འདི་སོ། ང་ཚོ་སྦག་སྦག་ཕར་བཞག་རོ། ཕར་བཞག་དོ། ཕྱི་ལོགས་ཀྱི། དེ་ནས་ཁྱིམ་ཐོག་མཐོང་དང་ཧོན་སི་ཏན་ཁ་ཐུག་འགྲོ་སོ། ཉི་མ་ང་ཚོ་གཞིས་ཆགས་འདི་རེད་ལ་སོ། ཡ། གསར་ཤོག་དཔེ་ཡག་པོ་བཏང་ཁོ་ཚོ་ཡ། ཡ་ཆུང་ཆུང་དུ་མང་པོ་སླེབས་དེ་ལ་ཡ། གླིང་ག་དང་ང་འགྲོ་ལེ་རོ། དཔེ་མང་པོ་སླེབས་དེ་ལ་ཡ། འདི་ན་བསྡད་ན་ཁོ་ཚོ་གཞུང་འབྲེལ་བ་བྱུང་རེད་ཡ། ཨོན་ལའིན་ཡ། ཁོ་ཚོ་སའིཊ་འགྲོ་བྱུང་རེད་འདི་ན་འགྲོ། དཔེ་སྐྱིད་པོ་ཡོད་རེད་འདི་ན་འདི་རོ། དགོང་དག་མཚོ་འགྲམ་ལ་ཡ། དཔེ་སྐྱིད་པོ་ཡོད་རེད་འདི་བ་ལ། གཅིག་ཡོད་སི་པི་ཀར་འགྲོ་པར། གཅིག་ཡོད། ལའུ་ཌི་སི་པི་ཀར་པར་སེམས་ཅན་ལ་གནོད་སྐྱེལ་ཡོད་མ་རེད་ད། ག་ཅི་ན་ན་སེན་སི་ཊིབ་ཨེ་རི་ཡ་ར་འདི་བ། འོ་འདི་གི། ཚོ་བེར་ཉོ་ལེན་པ་དེ་ལ། འདི་ལ་བེར་ལེར་ད། འདི་ལ་བེར་ལེར་ད། སི་ཊ་ཕུ་ད། आलू के साथ भी अच्छा लगता है। हाँ, आलू के साथ थोड़ा केला रहेंगे तो कच्चा केला के साथ। कच्चा केला रहेंगे तो उसके साथ। पहले बहुत अच्छा था इसमें। अभी जैसे जैसे धूप बढ़ेंगे ना, इसका सब्जी खाएंगे ना, तो दूसरा सब्जी को हाथ नहीं लगाना, अच्छा नहीं लगता। हाँ, ऐसे, हाँ, ये बहुत टेस्टी है, और तो कोई, हाँ। ये सेहत के लिए भी अच्छा है ना, ये सब्जी। དཔེ་ཡག་པོ་རེད་ལ་ཁྲག་དང་དེ་ཚོ་ཆེད་དུ་ཡོད་དེ། མཐོང་ས། हाँ, वो ही जैसे सही था। བུ་ཡ་རབས་ལ་སབ་སི་ཀ་རའིབ་བྱེད་ཨ་ལོ། སྐུ་མཁྱེན། སྐུ་མཁྱེན།